སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་ལ་སྙིང་རྗེ་ཟེར་གྱི་འདུག་ག། སྙིང་རྗེ་ཟེར་ཡ་དེ་དམན་པ་ལ་ང་ཚོ་ཡང་ནམ་རྒྱུན་ཁ་སྐད་ལ་ཡ་ཅིག་ཡུལ་དམན་པ་རུ་ཆེ་ལ་ཁོ་སྙིང་རྗེ་ཟེར་ནས་སོ་སོ་ཡར་ཕྱོགས་ལ་བལྟས་ཁོ་ཕྱོགས་དེ་དམན་པར་བལྟ་གི་འདུག་དེ་མ་རེད་ད། དེ་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་གི་འདི་ལ་ཅིག་གོ་གི་ཡོད་རེད། རང་ལས་གོང་མར་བལྟས། རང་ལས་མཆོག་ཏུ་བལྟས། ཨེ་ནི་དེ་སྡུག་བསྔལ་ལས་ད་བྲལ་བ་བྱུང་ན་བསམ་པའི་བློ་ཅིག་ཡོང་བསྡད་ཡག་ཅིག། དེ་ལ་ཡང་སྙིང་རྗེ་ཙམ་རེད་དང་ཨེ་ནི། ད་སྡུག་བསྔལ་ལས་བྲལ་རང་བསམ་པའི་བློ་ཙམ་ཉན་རང་ལ་ཡོང་གི་རེད། ད་སྡུག་བསྔལ་ལས་བྲལ་བར་བདག་གིས་བྱ་ཟེར་ནས་ལྷག་པའི་བསམ་པའི་ཁུར་ལེན་ཡག་དེ་འདྲའི་གི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་མ་ཡིན་པར་སྡུག་བསྔལ་ལས་ཐར་བ་ཞིག་བྱུང་ན། སྡུག་བསྔལ་ལས་གྲོལ་བ་ཅིག་བྱས་ན་ཆགས། སྡུག་བསྔལ་ལས་གྲོལ་བ་ཞིག་ད་སྡུག་བསྔལ་ལས་སྐྱོབ་ཀྱི་ཡིན་བསམ་པ་ཞིག། སྡུག་བསྔལ་ལས་སྐྱོབ་ཀྱི་ཡིན་བསམ་པ་ཅིག་བློ་ཅིག་ཕར་སླེབས་ནས་ཨེ་ནི་དེ་ནས་སོ་སོའི་ཅིག་གི་བདེ་གཤེགས་སྙིང་པོ་བསམ་བློ་བཏང་རོགས། ཅིག་ལམ་གྱི་ཁྱད་ཆོས་ཅིག་བསམ་བློ་བཏང་། དེ་འདྲ་གི་ཐོག་ནས་ཨེ་ནི་བདག་གིས་སངས་རྒྱས་ཀྱི་གོ་འཕང་བསྒྲུབས་ནས་སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱོབ་པར་བདག་གིས་བྱ་གི་ཡིན་ཟེར་ཡག་གི་ལྷག་བསམ་དེ་ལེགས་ཀྱི་རེད་པ། རྩ་བ་དེ་འདྲ་ཡིན་དུས་སྙིང་རྗེ་ལ་རིམ་པ་མང་པོ་འདུག་ག། སྤྱི་ཡོངས་ཀྱི་ཆོས་པ་ཆོས་ཚང་མ་ལ་སྙིང་རྗེ་བཤད་ཀྱི་ཡོད་རེད། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ཀྱི་སྙིང་རྗེ་རྩ་བ་ཅན་ཡིན་པ་རེད། ད་ཨ་ད་དེ་བཤད་དེ་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། ད་སྙིང་རྗེ་ཆེན་པོའི་ཨེ་ནི་བློ་ད་སྦྱང་དགོས་ཀྱི་རེད། ད་བློ་སྦྱོང་སྟངས་དེ་ཐོག་མར་བློ་ལ་འཆར་བདེ་བ་ཡོད་པ་ཡིན་དུས་ཙང་ནས་ཅིག་སོ་སོ་དང་ཅིག་སྙིང་ཉེ་བ་རུ་ཅིག་དེ་འདྲའི་ཅིག་གི་དམིགས་པ་ལ་བཞག་བློ་སྦྱང་། དེ་འདྲའི་སྡུག་བསྔལ་གྱི་སྣང་བ་ཞིག་བསམ་བློ་བཏང་། ཨེ་ནི་ཁོ་ཕར་རྒྱ་ཆེ་རུ་ཆེ་རུ་བཏང་། གཙོ་བོ་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་ངོ་འཕྲོད་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཙམ་གྱི་སྣང་བ་ལ་སྙིང་རྗེ་སྐྱེ་ཡ་ད་མི་ཕལ་པ་ལ་ཡོང་གི་རེད་པ། ད་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་མཐོང་བ་གཅིག། ལྷག་པར་དུ་ཡང་ཁ་ས་ཞུ་ཡག་གི་ག་ས་ལྷ་མིའི་ཐེག་པ་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་བལྟས་ནས་དེ་ལས་ཐར་འདོད། ཚངས་པའི་ཐེག་པ་ཟེར་ཡ་དེ་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་བལྟས་ནས་དེ་ལས་ཐར་འདོད། སངས་རྒྱས་པའི་ཐེག་པས་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་མཐོང་བའི་སྒོ་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་བཏང་དགོས་ཀྱི། འདུ་བྱེད་སྡུག་བསྔལ་གྱི་བསམ་ཚུལ། འདུ་བྱེད་སྡུག་བསྔལ་གྱི་ད་མནར་ཚུལ་གཞན་སྟེང་ལ་ཡག་པོ་ཞིག་ཡོང་བ་ལ་སྔོན་ལ་རང་སྟེང་ལ་བསམ་བཏང་དགོས་རེད། ས་དེ་འདྲ་ཡིན་དུས་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་བསམ་ནས་འདུ་བྱེད་ཀྱི་སྡུག་བསྔལ་ལས་གྲོལ་བ་ཞིག་བྱ་དགོས་ཀྱི་འདུག། འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་བ་ཞིག་བྱ་དགོས་ཀྱི་འདུག་བསམ་པའི་བློ་སྐྱེ་ཡོང་དུས་ཐར་པ་དོན་གཉེར་གྱི་བློ་སྐྱེས་སོང་བ། ག་རེ་ཟེར་ན་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཉོན་མོངས་པའི་གཞན་དབང་གི་སྐྱེ་བ་དེ་འདུ་བྱེད་ཀྱི་སྡུག་བསྔལ་རེད་བ། ཡང་ན་ཉོན་མོངས་པའི་དབང་གིས་བྱུང་བའི་ཕུང་པོ་དེ་འདུ་བྱེད་ཀྱི་སྡུག་བསྔལ་རེད་བ། བྱས་ཙང་ཀ་རྒྱུ་ཉོན་མོངས་མ་ཟད་བར་དུ་ཉོན་མོངས་དེའི་དབང་གིས་བྱུང་བའི་ཕུང་པོ་དེ་བསྡད་བསྡད་ཀྱི་རེད་བ། བྱས་ཙང་ཀ་དེ་བསྡད་པའི་རིང་དུ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བསྡད་ཡོད་རེད་བ། ས་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་ལབ་དུས་ཉོན་མོངས་ཟད་དགོས་ཀྱི་འདུག་བ།